དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཆིབས་བསྒྱུར་གནང་རིང་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་ཕྱོགས་འགལ་སྲིད་དོན་ཚོགས་པའི་དབུ་ཁྲིད་སྐུ་ཞབས་ལཱལ་ཀྲིཤ་ན་ཨེཌ་ཝཱ་ནི་དང་མཇལ་འཕྲད་སྐུ་ཁྱུག་ཙམ་རིང་གནང་ཡོད་པ་རེད་འདུག། ༸གོང་ས་མཆོག་ད་ལྟ་བོད་དང་ཧ་ཅང་ཉེ་བའི་རྒྱ་གར་བྱང་ཕྱོགས་ཀྱི་ས་གནས་སྤི་ཏིར་ཆོས་འབྲེལ་བཀའ་ཆོས་གནང་བར་ཆིབས་བསྒྱུར་གནང་ཡོད་པ་རེད་འདུག། གཤམ་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་མཛད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་ཆར་ཕྱི་ཟླ་7པའི་ཚེས་1གི་ཉིན་མོ་ཨོ་སི་ཀྲེ་ལི་ཡ་ཡུལ་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་སྐུ་ཚབ་འཐུས་མི་དྲུག་གིས་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་ནས། གཙོ་བོ་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཞུ་དང་། དེ་བཞིན་བཙན་བྱོལ་བོད་གཞུང་གི་ལས་ཁུངས་ཁག་དང་བོད་མིའི་ཆོས་དང་རིག་གཞུང་གི་བསྟི་གནས་ཁག་ལ་གཟིགས་སྐོར་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡ་ཡུལ་གྱི་གྲོས་ཚོགས་ཀྱི་ནང་ལ་སྲིད་དོན་ཚོགས་པ་ཁག་གི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་འགོ་ཁྲིད་དང་། ད་རེས་ཀྱི་སྐུ་ཚབ་ཚོགས་པ་འདིའི་སྣེ་ཁྲིད་གནང་མཁན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མའི་ཀལ་ཌན་པི་ཧིས་གསུངས་དོན་བྱས་ན། སྐུ་ཚབ་ཚོགས་པ་འདིའི་ཁོངས་སུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ལྷན་ཚོགས་ཀྱི་འཐུས་མི་གསུམ་ཡང་ཡོད་པ་རེད། ཁོང་གིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་བའི་བརྒྱུད་ནས། བོད་ཀྱི་གནད་དོན་ཞིབ་ཕྲ་ཞིག་མཁྱེན་རྟོགས་བྱུང་བར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། That we're not an official delegation, nor are we representing the Australian ང་ཚོ་ཨོ་སི་ཀྲེ་ལི་ཡའི་གཞུང་འབྲེལ་གྱི་སྐུ་ཚབ་མ་ཡིན་ཀྱང་། ང་ཚོ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་དང་རྒྱ་ཆེ་མང་ཚོགས་ཀྱི་ནང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་བསམ་ཚུལ་ཤུགས་ཆེ་ཞིག་མཚོན་གྱི་ཡོད། དེ་དང་ཕྱོགས་མཚུངས་ཨོ་སི་ཀྲེ་ལི་ཡའི་ལས་རྩོལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལྕམ་མེ་ལི་ས་ཕར་གྱིས་སྐུ་ཚབ་ཚོགས་པ་འདིའི་དམིགས་ཡུལ་དང་ངོ་བོ་གསལ་བཤད་གནང་ཡོད་པ་རེད། And indeed, the purpose of this delegation is not at all anti-China, because ང་ཚོའི་དམིགས་ཡུལ་ནི་རྒྱ་ནག་ལ་ངོ་རྒོལ་ཞིག་མ་རེད། གང་ལགས་ཟེར་ན། བོད་ཀྱི་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་དེ་ནི་དོན་དངོས་སུ་རྒྱ་ནག་བཟང་ཕྱོགས་སུ་འགྲོ་རྒྱུར་རྒྱབ་སྐྱོར་ཞིག་རེད། Religion, freedom of the press, གཏམ་བརྗོད་རང་དབང་དང་ཆོས་དད་རང་དབང་། འགྲུལ་སྐྱོད་རང་དབང་དང་གསར་འགོད་རང་དབང་བཅས་དམངས་གཙོའི་རང་དབང་དེ་དག་ཡོད་པའི་རྒྱ་ནག་རྒྱལ་ཁབ་ཞིག་ལ་འཛམ་གླིང་གི་ནང་བརྩི་མཐོང་ཆེ་བ་ཐོབ་ཀྱི་རེད། འོན་ཀྱང་ཨོ་སི་ཀྲེ་ལི་ཡའི་ནང་ལ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་ད་རེས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པའི་གཟིགས་སྐོར་འདི་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་ཡིན་པའི་སྐྱོན་བརྗོད་བྱས་ཏེ། གཟིགས་སྐོར་འདིའི་ཐོག་ལ་གནོན་ཤུགས་སྤྲོད་ཐབས་བྱས་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་སྐོཊ་ལུད་ལམ་གྱིས་གསུངས་དོན་བྱས་ན། རྒྱ་ནག་གཞུང་ཚབ་ཁང་གིས་ཐོག་མར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ངོ་རྒོལ་བྱས་པ་དང་། དེ་རྗེས་ཕྱི་འབྲེལ་ལས་ཁུངས་སུ་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་བྱས་ཡོད་པ་རེད། We strongly but respectfully disagree with the statements made by the Chinese officials in Australia, that ང་ཚོས་ཨོ་སི་ཀྲེ་ལི་ཡའི་ནང་ལ་བཅའ་སྡོད་རྒྱ་ནག་གཞུང་ཚབ་ཀྱི་སྐྱོན་བརྗོད་གསལ་བསྒྲགས་དེ་དག་ལ་མོས་མཐུན་བྱེད་ཀྱི་མེད། བོད་ཀྱི་གནད་དོན་ཐག་གཅོད་བྱ་རྒྱུ་འདི་ནི་སྟབས་མི་ལེགས་པ་ཞིག་ལ། རྒྱ་ནག་རང་ཉིད་ཀྱི་བྱ་སྤྱོད་ལ་བརྟེན་ནས་འཛམ་གླིང་ཡོངས་ཀྱི་བློ་འཚབ་བྱེད་རྒྱུའི་གནད་དོན་ཞིག་ཏུ་གྱུར་ཡོད་རེད། འདི་རྒྱ་ནག་གི་ནང་སྲིད་གཅིག་པུ་མ་རེད། དེར་བརྟེན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམ་པས་འདི་ལོ་རྒྱ་ནག་གི་ནང་ལ་གཞུང་འབྲེལ་འཚམས་འདྲི་གཟིགས་སྐོར་ཞིག་གི་དུས་རིང་ལ། བོད་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ཡང་གྲོས་ཚོགས་འཐུས་མི་ལྕམ་སེ་ར་ཧན་སན་ཡང་གིས་བརྗོད་དོན། The best thing that the Chinese government could do to defuse the situation is to actually open up Tibet, open up its borders, allow free media to enter. བོད་ཀྱི་དཀའ་རྙོག་ལྷིང་འཇགས་ཡོང་ཐབས་དང་རྒྱ་ནག་སྲིད་གཞུང་རང་ཉིད་ལ་རྒྱལ་སྤྱིའི་ནང་མཐོང་ཚུལ་ཇེ་བཟང་དུ་གཏོང་ཐབས་ཡག་ཤོས་དེ་ནི་རྒྱ་ནག་གཞུང་གིས་བོད་དེ་ཕྱི་ཕྱོགས་སུ་སྒོ་ཕྱེ་རྒྱུ་དང་། བོད་ཀྱི་ས་མཚམས་སྒོ་ཕྱེ་རྒྱུ་དང་། བོད་ཀྱི་ནང་གསར་འགོད་པ་ཚོ་རང་དབང་གི་ཐོག་ནས་འགྲོ་ཆོག་པ། དེ་བཞིན་ང་ཚོ་ལྟར་གྲོས་ཚོགས་འཐུས་མི་ཚོས་བོད་མི་དང་ཐད་ཀར་འབྲེལ་བ་བྱས་ཏེ་དངོས་ཡོད་གནས་ཚུལ་ཤེས་རྟོགས་བྱེད་བཅུག་དགོས་པ་སོགས་རེད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡའི་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ་གྲོས་ཚོགས་ཀྱི་ནང་ལ་ཕེབས་རྒྱུར་གདན་ཞུ་གནང་བ་དེ་ལ་ཞལ་བཞེས་ཐོབ་ཡོད་པ་དང་། དེ་ཡང་གྲོས་ཚོགས་ཀྱི་འཐུས་མི་ལྕམ་མེ་ལི་ས་པར་གྱིས་གསུངས་དོན། Concerning ༸གོང་ས་མཆོག་འདི་ལོའི་ཕྱི་ཟླ་12པའི་ནང་ཆིབས་བསྒྱུར་གྱི་མཛད་འཆར་གཏན་འཁེལ་ཡོད་ཀྱང་། ང་ཚོས་ཕྱི་ཟླ་11པའི་ནང་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་འཚོགས་བཞིན་པའི་སྐབས་སུ་༸གོང་ས་མཆོག་ཆིབས་བསྒྱུར་གནང་རྒྱུར་གདན་ཞུ་ཕུལ་བ་ཡིན། རྒྱ་ནག་གིས་ངོ་རྒོལ་བྱ་ངེས་རེད། འོན་ཀྱང་ང་ཚོས་གྲོས་ཚོགས་འཐུས་མི་ཡིན་པའི་ཆ་ནས་གྲོས་ཚོགས་ཀྱི་ནང་མི་སུ་ཞིག་ཀྱང་གདན་འདྲེན་ཞུ་རྒྱུའི་ཐོབ་ཐང་ཡོད་པ་ཞིག་རེད། སྔ་ལོ་བོད་ཀྱི་ནང་ལ་རྒྱ་ནག་གིས་བོད་མིའི་ཐོག་ལ་དྲག་གནོན་གྱི་ཛ་དྲག་གནས་ཚུལ་འདིའི་སྔོན་ལ། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཆེན་པོ་གནང་བའི་འོག་༸གོང་ས་མཆོག་ཨོ་སི་ཀྲེ་ལི་ཡའི་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཡུལ་དེའི་སྲིད་བློན་དང་ཕྱི་སྲིད་བློན་ཆེན་རྣམ་པ་གཉིས་དང་མཇལ་འཕྲད་གནང་བ་དང་། དེ་བཞིན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མིའི་ཚོགས་པ་ཞིག་ད་རེས་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་པ་ཐོག་མ་ཡིན་པ་དང་། ཁོང་རྣམ་པས་༸གོང་ས་མཆོག་གི་དབུ་མའི་ཐབས་ལམ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་རྒྱུ་ཁས་ལེན་གནང་བ་དང་ཆབས་ཅིག་བཙན་བྱོལ་བོད་མིའི་ངོས་ནས་བོད་མི་རིགས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཞིག་རྒྱ་ནག་གཞུང་ལ་ཕུལ་ཟིན་པ་འདིའི་བརྒྱུད་ནས། བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱིས་དུས་རྒྱུན་དུ་རྒྱབ་སྐྱོར་དང་འབད་བརྩོན་མུ་མཐུད་གནང་རྒྱུའི་ཁས་ལེན་གནང་སྟེ། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཉི་མ་དྲུག་གི་འཚམས་འདྲི་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ལ་ཉམས་རྒུད་བྱུང་བའི་གནད་དོན་དང་། གོ་ལའི་གནམ་གཤིས་ཀྱི་འགྱུར་ལྡོག་དེ་བཞིན་བཟའ་བཅའི་ཐོན་སྐྱེད་མ་ཆད་པའི་ལས་དོན་སོགས་ཀྱི་གནད་དོན་ཐོག་བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་བརྒྱད་ཀྱི་དབུ་ཁྲིད་རྣམ་པའི་ཆེས་མཐོའི་ཚོགས་འདུ་གཟའ་འཁོར་འདིའི་ནང་ཨི་ཊ་ལིར་འཚོགས་འདུག། དབྱིན་ཇི་དང་ཁེ་ན་ཌ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཉི་ཧོང་། ར་ཤི་ཡ། ཨ་རི་བཅས་ཀྱིས་བསྡུས་པའི་ཨིན་སྐད་ནང་G8་ཞེས་འབོད་སྲོལ་ཡོད་པའི་བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་བརྒྱད་པོས་རེས་གཟའ་ལྷག་པའི་ཉིན་ས་གོ་ལའི་དྲོད་ཀྱི་འཕར་ཚད་སེལ་སི་ཡས་2་སམ་ཧྥ་རན་ཧའིཊ་3.6་ལས་མ་བརྒལ་བའི་ཐབས་ཤེས་བྱ་རྒྱུར་གྲོས་མཐུན་བྱས་ཡོད་པ་རེད་འདུག་དེ་ལྟར་བྱས་ན་ཕྱི་ལོ་2050འི་མཚམས་སུ་བཟོ་ལས་ལས་བྱུང་བའི་དུག་རླངས་ཀྱི་མང་ཉུང་ལ་གཅོག་ཆ་ཡོང་རྒྱུ་ཡིན་ལུགས་ཡིན་ཡང་། གྲོས་མཐུན་དེ་ནི་འགན་འཁྲི་ཅན་གྱི་ཆིངས་ཡིག་རང་བཞིན་ཅན་མིན་པ་རེད་འདུག་འབྱོར་ལྡན་རྒྱལ་ཁབ་བརྒྱད་པོའི་ད་རེས་ཀྱི་ཆེས་མཐོའི་ཚོགས་འདུ་འདིར་ཨིན་སྐད་ནང་G5་ཞེས་པའི་དེང་བཟོ་ལས་དང་དཔལ་འབྱོར་ཡར་འགྲོ་ཅན་གྱི་རྒྱལ་ཁབ་ལྔ་ཡང་བོས་འདུག་པ་དང་། དེའི་ནང་རྒྱལ་ཁབ་ལྔ་པོ་དེ་ནི་རྒྱ་ནག་དང་རྒྱ་གར། བྷྲ་ཟིལ། མེག་སི་ཀོ། ལྷོ་ཨ་ཧྥེ་རི་ཀ་བཅས་ཡིན་པ་རེད་འདུག་རྒྱལ་ཁབ་དེ་ཚོས་རྒྱལ་ཁབ་བརྒྱད་པོས་བཏོན་པའི་བསམ་འཆར་འགར་མོས་མཐུན་མ་བྱས་པ་དང་ཡང་འགར་མོས་མཐུན་བྱས་ཡོད་པའི་གནས་ཚུལ་བྱུང་འདུག་དཔེར་ན་ཁོར་ཡུག་གཙང་དུ་གཏང་རྒྱུའི་ལས་གྲྭའི་ནང་རྒྱ་གར་དང་རྒྱ་ནག་གཉིས་ཀྱིས་འགྲོ་སོང་བཏང་འདོད་མེད་པ་སྨྲས་ཡོད་པ་རེད་འདུག་རྒྱ་ནག་གི་དམར་ཤོག་འགོ་ཁྲིད་ཧུ་ཅིན་ཏའོ་ཤར་ཏུར་ཀི་སི་ཐན་ནང་རྒྱ་རིགས་དང་ཡུ་གུར་མི་རིགས་བར་བྱུང་བའི་དྲག་ཟིང་གནས་ཚུལ་རྒྱུ་མཚན་དུ་བཀོད་ནས་རྒྱ་ནག་ཏུ་ཛ་དྲག་ངང་ལོག་ཡོད་པ་རེད་འདུག་གཙོ་བོ་ཁོར་ཡུག་དང་ས་གོ་ལའི་གནམ་གཤིས་ལ་འགྱུར་ལྡོག་ངན་པ་ཡོང་ཉེན་ཡོད་པ་དེ་དག་འགོག་ཐབས་ཀྱི་ལས་དོན་ཐོག་འབྱོར་ལྡན་རྒྱལ་ཁབ་ཚོས་གྲོས་བསྡུར་བྱས་འདུག་སྟེ། ཕྱི་ལོ་2010་ལོའི་ཚོང་འབྲེལ་གྱི་གནད་དོན་དོ་ཧ་ཞེས་པའི་ཐོག་ཡང་གླེང་སློང་བྱུང་འདུག་དོ་ཧ་ཞེས་པའི་ཚོང་འབྲེལ་དེའི་ནང་རྒྱལ་སྤྱིའི་བར་ཚོང་གི་ཁྲལ་ཁག་ལ་གཅོག་ཆའི་ཁེ་ཕན་ཞིག་བྱུང་གི་ཡོད་ནའང་། དེ་བརྒྱུད་ཕྱིར་གཏོང་ཚོང་དང་ནང་འདྲེན་ཚོང་གི་འབོར་ལ་ཧེ་བག་ཆེན་པོ་བྱུང་སྟེ། འཛམ་གླིང་གི་དཔལ་འབྱོར་གནས་སྟངས་སྤྱི་ལ་ཁྱད་པར་འདྲ་མིན་ཞིག་བཟོས་སྲིད་པ་རེད་འདུག་བཟའ་བཅའི་དཀའ་ངལ་ཟློག་ཕྱིར་འབྱོར་ལྡན་རྒྱལ་ཁབ་ཚོས་ཨ་སྒོར་ཐེར་འབུམ་15འི་འགྲོ་གྲོན་བཏང་ནས་རྒྱལ་ཁབ་སྐྱོ་བ་ཚོའི་སོ་ནམ་ལས་རིགས་དང་ཐོན་སྐྱེད་ལེགས་སུ་གཏང་རྒྱུའི་ཨ་རིས་བཏོན་པའི་གྲོས་འཆར་སོགས་ཀྱི་སྟེང་གྲོས་བསྡུར་བྱུང་འདུག་འབྱོར་ལྡན་རྒྱལ་ཁབ་བརྒྱད་པོས་ཨི་རན་ནང་སྲིད་འཛིན་གྱི་འོས་བསྡུ་ལས་འཕྲོས་པའི་དྲག་ཟིང་དེར་སྐྱོན་བརྗོད་བྱས་པ་མ་ཟད། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་ནུས་ཤུགས་ཀྱི་ལས་དོན་རྣམས་རྒྱལ་སྤྱིའི་བདེ་སྲུང་ལ་ཉེན་ཁ་ཅན་ཡིན་པ་སོགས་ཀྱི་སྐྱོན་བརྗོད་བྱས་འདུག་དཔལ་འབྱོར་དང་དངུལ་རྩིས་ཀྱི་གནད་དོན་ནང་རྒྱ་གར་དང་རྒྱ་ནག་དེ་ནས་བྷྲ་ཟིལ་སོགས་ཀྱིས་ཚོང་ལས་ནང་ཨ་སྒོར་བེད་སྤྱོད་བྱེད་རྒྱུ་དེ་མཚམས་འཇོག་གིས་དངུལ་ལོར་གསར་པ་ཞིག་ཚབ་ཏུ་བཟོ་དགོས་མིན་གྱི་དོན་ཚན་གླེང་སློང་བྱས་ཡོད་པ་རེད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་གྲོས་གླེང་དབུ་འཛུགས་གནང་གི་རེད།